བ་ཡིན་ན་དེ་ཡོད་ས་ད། མ་ཚོར་བ་ཡིན་ན་དེ་ཡོད་ས་ད། དེ་དོགས་སེ་དེ་ལ་ནི་ནམ་ཡང་གི་རྩ་རྒྱལ་གྱི་མི་ད། དེ་ནས་རྒྱལ་ཁབ་རིམ་པ་གོང་ན་ད་ར་སྔོན་མ་ངས་ཞུས་དེ་ནང་ལྟར་ད་རང་སོ་བས་ན་ད་ཆ་རྐྱེན་གི་མ་འདང་ས་གློག་རེད། ཆུ་རེད། དགེ་རྒན་རེད། དེ་ནས་དོགས་བས་ན་གན་རྒྱ་རེད་དོ་ལ་རེད་དུས་ས་ཁོག་ལ་མ་ད་མ་རྩ་ཁོག་ཆ་རྐྱེན་མེད་ཚར་དུས་དེ་གན་རྒྱ་རེད་དོ་ལ་རེད་དུས་དེ་སྟེང་དུ་ནི་ད་རྒྱལ་ཁབ་ལ་ད་ཞིབ་ས་རེད་རྒྱག་གི་ད་བསམ་ནས་གི་ད་འདྲ་ད་དུ་རོགས་བ་དེ་རེད། ད་ཁྱིམ་བདག་མཛད་ཚིག་གི་སོ་བས་ན་ངས་ཚབ་ཟིན་འདུག་ནི་དེ་སྐད་ཆ་རྩ་བཤད་ཤེས་ལ་མ་རེད་དེ། དེ་ཧ་ལང་ལང་གི་སྐད་ཆ་གོ་ཚོར་འགྲོ་ཐོས་ཚོར་འགྲོ་བཤད་བྱས་ནི་ད་དུ་རོགས་རེ་བ་འོས་ས་ད་ད་དུ་རོགས་བྱེད་རྒྱུ། ཡ་ཡ་ཡ། དེ་ནས་ད་ང་གི་དེ་རིང་ནི་ད་སྔོན་མ་ད་སློབ་གྲྭ་དེ་སྤྱིར་བཏང་ང་ཚོ་གི་དེ་ལུང་པ་གི་ཆེད་དུ་བརྒྱབ་རེད། ང་སྒེར་ལ་ཅིག་དོན་དག་འདྲ་བོ་ཁེ་ཕན་འདྲ་བོ་གང་ཡོད་མ་རེད། ད་ཁྱེད་རང་ཚོ་གི་དོན་དག་བརྒྱབ་རེད། ཡིན་ན་ཡང་དེ་འདྲ་ལབ་རྒྱུ་ཡོད་མ་རེད། དེ་ཡང་ཅིག་ངའི་ལས་ཀ་དེ་སྒྲུབ་དགོས་ཀྱི་རེད། འགྲུབ་དགོས་ཀྱི་རེད། དེའི་སྐབས་སུ་ལ་དེ་ནས་ཁྱེད་ངེད་ཀྱི་ད་ས་ཆ་ཆེན་མོ་དེ་ཚོ་རིན་མེད་པ་གི་སྟེང་ནས་དེ་སྔའི་ངེད་ཀྱི་སློབ་གྲྭ་རྙིང་པ་གི་སྟེང་ནས་དེ་འདྲ་ས་ཆ་མང་པོ་སྤྲད། དེ་ནས་ད་ག་ནང་བཞིན་གྱི་ད་ཅིག་འགོ་ཁྲིད་ཡིན་པ་གི་ཆ་ནས། དེ་ནས་ཁྱིམ་བདག་ཡིན་པ་གི་ཆ་ནས། ཡུལ་མི་ཡིན་པ་གི་ངོས་ནས་དེ་ནས་སློབ་གྲྭ་དེ་ལ་རྒྱབ་སྐྱོར་དང་། དེ་ནས་སློབ་གྲྭ་དེ་ལ་རོགས་པ་ལྷག་བསམ་རྣམ་དག་ཟེར་ཡོད་ལ། དེ་ལ་དེ་ནས་ང་གི་བཀའ་དྲིན་ཆེ་ཟེར་གྱི་ཡིན། ད་རུང་ང་མུ་མཐུད་ནས་ང་གི་སློབ་གྲྭ་དེ་ལ་ད་ལྟ་ཁྱོད་རང་གིས་བཤད་པ་ནང་བཞིན་ད་ང་ཚོ་གི་ཅིག་ལུང་པ་དེ་ལ་སློབ་གསོ་གི་སྟེང་ནས་ང་གི་ཅིག་རྐང་པ་ཅིག་ལངས་མ་ཐུབ། དེ་རེད་ན་ད་ང་གི་གཞན་གི་དེ་ནས་དཔལ་འབྱོར་རེད། རིག་གནས་རེད། ཆོས་རེད། ད་སོགས་གང་ཐད་ཆོས་ཉིད་དེ་ཅན་ནས་འགྲོ་བ་མི་འདུག་ད་ཤེས་ཡོན་དེ་གལ་ཆེན་པོ་རེད། ད་ལྟ་དུས་རབས་དེ་དུས་རབས་21པ་རེད། ཚང་མ་འཛམ་བུ་གླིང་གི་ཡོན་ཏན་གྱི་དུས་རབས་རེད། ཤེས་ཡོན་གྱི་དུས་རབས་རེད་ཟེར་དེ་བཤད་ལེ་རེད། དེ་ངས་ཀྱི་དེ་སྔོན་འགྲོ་ཡིན་ན་ས་ཁོག་ལུང་ཁོག་རེད། ད་རྗེས་ལུས་རེད་གསུངས་ནི་རེད། ད་ད་རེས་ང་རང་ཚོ་དེ་འདྲའི་གོ་སྐབས་ཅིག་ད་སློབ་གྲྭ་གཞི་ཡག་པོ་ཡོད་ལེ་རེད་དེ། དེ་ནས་མུ་མཐུད་ན་དེ་ནས་ཁྱེད་རྣམ་པ་ས་གནས་ཀྱི་འགོ་ཁྲིད་ཡིན་ན་འདྲ། ཁྱིམ་བདག་ཡིན་ན་འདྲ། ཡུལ་མི་ཡིན་ན་འདྲ། དེ་ནས་དེ་ལ་ཡང་དུ་ཡང་དུ་ད་ཨ་ཉོ་མངགས་རྒྱུ་རེད། དགོངས་པ་ཞུ་མི་འགྲོ་རྒྱུ་རེད། དེ་ནས་དགེ་རྒན་ཐམས་ཅད་ལ་བརྩི་སྲུང་གུས་བཀུར། དེ་ནས་ད་སློབ་གྲྭ་དེ་ལ་ཅིག་དངོས་ཤུགས་བརྒྱུད་གསུམ་ངོས་ལྐོག་གཉིས་ནས་དེ་ནས་ལྷག་བསམ་དང་རོགས་རམ་དེ་ཤུགས་ཆེན་པོ་བྱེད་རོགས་གྱིས་ཟེར། ང་གི་སོགས་ཀྱི་ནི་བཀའ་དྲིན་ཆེ་ཟེར་ཡ། ད་སོགས་ཀྱི་ནི་དེ་འདྲ་མ་འོངས་པ་ནས་ཡང་བསྐྱར་ང་རང་ཚོ་ཤུགས་མཉམ་དུ་རྒྱག་ནས་དེ་ནས་དེ་མ་འོངས་པ་དེ་ཤེས་ཡོན་གྱི་ས་གནས་གཅིག་དང་ཤེས་ཡོན་གྱི་མ་འོངས་པ་གི་ཡོན་ཏན་གྱི་མི་རབས་གཅིག་ང་གི་བསྐྲུན་དགོས་འདུག་དེ་སྔའི་ང་རང་ཚོ་གི་ས་ཆ་དེ་ཡོན་ཏན་མེད་པ་གི་ས་ཆ། མི་དེ་ཚོ་ཡིན་པ་ཡིན་ན་ཡང་ད་ཅིག་ཤེས་རབ་མེད་པ་གི་མི་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་ད་རེས་ད་ང་རང་ཚོ་གི་ཅིག་གཞི་ཡག་པོ་ད་ལྟ་ད་རྩ་བ་གཞི་ཡག་པོ་ཚུགས་ཡོད་རེད། དེ་ཡིན་དུས་ད་ཅིག་གཞུང་མ་དེ་ཨ་ཉོ་ཚོ་བྱིས་པ་ཚོ་དེ་འདྲའི་ཅིག་ད་ཅིག་ཡོན་ཏན་མེད་པ་སློབ་སྦྱོང་མེད་པ་ད་ག་ཚ་གི་ཅིག་ད་ས་མི་རྡོ་མི་ཆགས་མ་སོང་པ་གི་ཅིག་ཡོན་ཏན་གི་དུས་རབས་གཅིག་དང་ཡོན་ཏན་ཅན་དང་དེ་ཤེས་ཡོན་གི་ལུང་པ་ད་དཔལ་ཡོན་གི་ཅིག་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་ཐུབ་པ་གི་མི་རབས་གསར་བ་ཅིག་མ་འོངས་པ་ངེད་ཀྱིས་བསྐྲུན་ཐུབ་པ་གི་རེ་བ་བྱེད་དགོས་ལེ་རེད། དེ་ནི་ཤུགས་མཉམ་དུ་རྒྱག་རོགས་གྱིས་ཟེར་ངས་དེ་ཞུ་རྒྱུ་ཡོད། ལགས་སོ་ལགས་སོ།